བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་2པའི་ཚེས་1དང་ཕྱི་ལོ་2014ལོའི་ཟླ་བ་3པའི་ཚེས་31གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི་བོད་ཁམས་འབའ་ཐང་དུ་བཙུན་མ་ཞིག་གིས་རང་ལུས་མེར་སྲེག་བཏང་བའི་ཡིད་སྐྱོའི་གནས་ཚུལ་བྱུང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སངས་རྒྱས་སྨན་བླའི་རྗེས་གནང་སྩལ་བའི་སྐོར། འབའ་བ་ཕུན་ཚོགས་དབང་རྒྱལ་ལགས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་སྩལ་བའི་སྐོར། བོད་མིའི་རྩོམ་པ་པོ་བཀྲ་ཤིས་རབ་བརྟན་དང་དོན་གྲུབ་རྒྱ་མཚོ་གཉིས་རྒྱ་ནག་གཞུང་གིས་བཙོན་གྲོལ་བཏང་བའི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་ཁམས་འབའ་ཐང་རྫོང་འབའ་ཆོས་སྡེ་དགོན་པའི་ཉེ་འགྲམ་དུ་རེས་གཟའ་སྤེན་པའི་བོད་ནང་གི་ཕྱེད་ཡོལ་ཆུ་ཚོད་3པ་ཡས་མས་ཙམ་ལ། བཙུན་མ་ཞིག་གིས་རྒྱ་ནག་གཞུང་གིས་བོད་དང་བོད་མིའི་སྟེང་འཛིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་ཞི་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་ཞིག་ཐོན་འདུག་སྐབས་དེར་བོད་མི་དགོན་པ་སྐོར་ར་ལ་ཕེབས་མཁན་ཚོས་མཐོང་ནས་མེ་བསད་དེ་སྨན་ཁང་དུ་ཁྱེར་ཡོད་ཀྱང་། རྒྱ་མིའི་ཉེན་རྟོག་པ་དང་དམག་མི་མང་པོ་ཞིག་འབྱོར་ནས། སྨན་ཁང་ཉེ་འཁྲིས་སུ་མི་སུ་ཞིག་ཀྱང་མ་བཏང་བ་མ་ཟད། ད་ལྟའི་ཆར་ལ་རྒྱ་ནག་གཞུང་གིས་འབའ་ཐང་རྫོང་གི་བརྒྱུད་ལམ་ལ་བཀག་སྡོམ་སྟངས་འཛིན་དང་། ས་གནས་མི་མང་གི་འགྲོ་སྡོད་ལ་དམ་དྲག་བྱེད་བཞིན་ཡོད་སྟབས། རང་ལུས་མེར་སྲེག་གནང་མཁན་བཙུན་མ་དེ་ཡི་མཚན་དང་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད་འདུག་འབའ་ཐང་དུ་རང་ལུས་མེར་སྲེག་བྱུང་བ་དེ་ཁུངས་ལྡན་གནས་ཚུལ་ཡིན་པ་བོད་མི་མང་མདོ་སྟོད་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་འདུག་པ་མ་ཟད། རང་ལུས་མེར་སྲེག་གནང་མཁན་དེ་བཙུན་མ་ཞིག་ཡིན་པ་ཡང་དངོས་ཡོད་ཡིན་པ་གསུངས་འདུག་ད་ལྟ་ས་གནས་སུ་རྒྱ་ནག་གཞུང་གིས་ཁ་པར་དང་སྐད་འཕྲིན་སོགས་བརྒྱུད་ལམ་ཡོངས་རྫོགས་ལ་དམ་དྲག་ཧ་ཅང་ནན་མོ་བྱས་པའི་རྐྱེན་གྱིས་རང་ལུས་མེར་སྲེག་གནང་མཁན་གྱི་མཚན་དང་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་ཐུབ་མེད་པ་རེད་འདུག་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སངས་རྒྱས་སྨན་བླའི་རྗེས་གནང་སྩལ་ཡོད་པ་རེད། འདི་ལོ་ཕྱི་ལོ་2014ལོ་ནི་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དབུ་བརྙེས་ནས་ལོ་10ཧྲིལ་པོ་འཁོར་གྱི་ཡོད་པ་རེད། རྩ་བའི་ལོ་ཚིགས་འདི་དང་བསྟུན་ནས་ཆེས་མཐོའི་སྨན་པའི་ལྷན་ཚོགས་ནས་གསོ་བ་རིག་པའི་སྨན་པ་ཡོངས་ཀྱི་ཚབ་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཆེད་བརྟན་བཞུགས་བསྟར་འབུལ་གྱི་གསོལ་འདེབས་ཞུས་ཡོད་ཀྱང་། མགོན་པོ་མཆོག་གིས་དེ་ལྟར་དམིགས་བསལ་མི་དགོས་པར་སྨན་བླའི་མདོ་ཆོག་དང་འབྲེལ་གཟུངས་སྔགས་གང་མང་གྲངས་གསོག་དང་། སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་ཟུག་རྔུ་མཐའ་དག་ཞི་ནས་བདེ་བར་འཚོ་ཞིང་། གནས་སྐབས་དང་མཐར་ཐུག་གི་འདོད་དོན་འགྲུབ་པའི་བསྔོ་སྨོན་བྱེད་ཐུབ་ན། བརྟན་བཞུགས་འདི་ལས་ལྷག་པ་མེད་ཅེས་བཀའ་ཕེབས་ནས་སངས་རྒྱས་སྨན་བླའི་བཀའ་དབང་སྩལ་རྒྱུ་ཞལ་བཞེས་མཛད་ཡོད་པ་རེད། སྨན་བླའི་རྗེས་གནང་ཞུ་བར་བོད་ཀྱི་གསོ་བ་རིག་པའི་སྨན་པ་དང་རྡ་ས་ཁུལ་གྱི་ཕྱི་ནང་སེར་སྐྱ་མང་ཚོགས་དང་སློབ་ཕྲུག་རྡ་ས་ནས་ཆུ་ཚོད་3ཙམ་གྱི་རྒྱང་ཐག་ཡིན་པའི་སྦིར་དང་ཅོན་ཏ་ར། བཀྲ་ཤིས་ལྗོངས་སོགས་ས་ཁུལ་ཁག་ནས་བོད་མི་མང་པོ་ཞིག་ཀྱང་བཅར་བ་སོགས་ཁྱོན་ད་རིང་ཆོས་ཞུ་བ་སྟོང་ཕྲག་ཁ་ཤས་འདུག་པས། གཙུག་ལག་ཁང་གི་དགེ་བསྐོས་ཕྱི་ནང་ཙམ་དུ་མ་ཟད་མེག་ལོར་གན་ཇིའི་ཁྲོམ་ལམ་ནས་གཙུག་ལག་ཁང་བར་མཚམས་ཆད་རྒྱུ་མེད་པའི་བང་ཡང་རིང་པོ་ཞེ་དྲག་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་དབང་ལུང་པའི་ནང་ཡོད་པའི་བོད་ཀྱི་གསོ་བ་རིག་པའི་སྨན་པ་ཚོས་རིག་གཞུང་འདྲ་མིན་གྱི་མི་རིགས་གཞན་ཚོ་དང་མཉམ་དུ་ཤེས་ཡོན་དང་ཉམས་མྱོང་བརྗེ་རེས་བྱེད་རྒྱུའི་གོ་སྐབས་དམ་འཛིན་བྱེད་དགོས་རྒྱུ་དེ་ཤིན་ཏུ་ནས་གལ་ཆེན་ཡིན་པའི་བཀའ་སློབ་སྩལ་བ་དང་སྦྲགས། རྒྱ་ཆེའི་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་རྒྱས་བསྡུས་གང་འདྲ་བྱས་ཀྱང་ཀུན་སློང་རྣམ་པར་དག་པ་དགོས་པའི་བཀའ་སྩལ་བ་མ་ཟད། ཆོས་ཆོས་སུ་མེད་པར་དངུལ་གྱི་འོག་ལ་ཤོར་བ་དེ་འདྲ་བྱེད་མི་ཉན་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། ཡ། ད་ད་རེས་དེ་ཡང་ད་ཁྱེད་ཚོ་སྨན་པའི་ལྷན་ཚོགས། ཁྱེད་ཚོ་དེར་དེ་འདི་ཅི། སྨན་བླའི་རྗེས་གནང་ཅིག་བྱུང་ན། ཁྱེད་རང་ཚོས་ལོ་མང་སློབ་སྦྱོང་བྱས་བཞག་པའི་བོད་ཀྱི་སྨན་བཅོས་བྱེད་ཡ་དེ་ནུས་པ་ཆེ་ཙམ་བྱུང་ན་བསམ་ཕལ་ཆེར་དྲན་གྱི་ཡོད་རེད། སྨན་བླའི་གཟུངས་སྔགས་གྲངས་གཅིག་པོ་གིས་འགྲིག་ཡོད་ན་སྨན་པ་བསླབ་དགོས་ཡ་ཟེར་མཁན་མི་འདུག་ག་ད་གཙོ་བོ་སྨན་པ་རང་གི་ཤེས་ཚད་ཉམས་མྱོང་། ཨེ་ནི། ཤེས་ཚད་གཞི་ལ་བཞག་ནས་ཉམས་མྱོང་ཕྱོགས་བསྡོམས་བྱས་བྱས། ཨེ་ནི་དེ་རིང་ཁ་སང་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡ། དམིགས་བསལ་གྱི་ད་གོ་སྐབས་ཅིག་ཡོད་རེད། ཅིག་གསོ་བ་རིག་པའི་ཅིག་རིག་གཞུང་འདྲ་མི་འདྲ་དེ་འདྲས་ཀྱི་ད་ག་འདྲ་མི་སྣ་མཉམ་དུ་ང་ཚོ་ཐུག་གོ་བསྡུར་བྱས། ཉམས་མྱོང་སྤེལ་རེས་བྱས། དེ་འདྲས་བྱེད་ཡག་གི་ག་འདྲ་གོ་སྐབས་ཡོད་བསྡད་པ་དེ་ད་ང་ཚོ་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རྩ་བའི་ང་རང་ཚོ་བོད་པའི་གསོ་བ་རིག་པའི་རིག་གཞུང་འདི་ཁོ་གང་ལྟར་དངོས་གནས་ཅིག་གཏིང་ཟབ་པོ་ཡོད་བསྡད་མཁན། གསོ་བ་རིག་པའི་ནང་གི་ད་ཕལ་ཆེར་ཕ་གིན་ཅིག་སྤུས་དག་ཤོས་ཅིག་ཕལ་ཆེར་ཆགས་འགྲོ་གི་ཡོད་རེད། དེ་སྔ་ང་རང་ཚོ་ད་བོད་ལ་ཡང་ད་ཡོད་དང་ཡོད་བཞིན་པའི་གསོ་བ་རིག་པའི་ཨ་ནི་ བོད་ཀྱི་ད་ག་ཚོད་རེད། སྲོལ་རྒྱུན་ཟེར་ནས་མི་འདུག་དེ་འདྲས་ཀྱི་ད་རིག་གནས་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་རེད། ད་དུས་རབས་བརྒྱད་པ་ཟེར་བ་བྱས་ནས་གང་ལྟར་ཅིག་དེའི་ཚེ་དེའི་དུས་ཀྱི་ཨེ་ནི་གསོ་བ་རིག་པ་ཅིག་རིག་གནས་འདྲ་མི་འདྲ་ཡོད་བསྡད་པ་དེ་ཚོའི་གྲས་ཀྱི་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དབུ་བཞུགས་འོག་ལ་ཡ་ཅིག་ཚོགས་འདུ་ཚོགས་བྱས། ཨེ་ནི་གང་ལྟར་ཅིག་རིག་གནས་ཕྱོགས་བསྡུས་བྱེད་ཞོར་གསོ་བ་རིག་པའི་རིག་གནས་ཕྱོགས་བསྡུས་བྱེད་པའི་བཟོ་འདྲ་ཁྱེད་རང་ཚོ་ནམ་རྒྱུན་བཤད་ཀྱི་འདུག་བ། ད་ང་ཚོ་དུས་རབས་21པ་ནང་སླེབས་བསྡད་ཡོད་རེད། ད་ད་དུང་ཅིག་ད་རིག་གནས་འདྲ་མི་འདྲ་ཡོད་བསྡད་པ། དེ་ཚོའི་གྲས་དེ་ང་ཚོ་ཕར་ཚུར་ཉམས་མྱོང་སྤེལ་རེས་བྱས། བྱས་ནས་ད་དུང་ད་མུ་མཐུད་ནས་ཡར་རྒྱས་གཏོང་ཐུབ་ཡག་གི་ཏན་ཏན་གོ་སྐབས་ཡོད་རེད། ད་གོ་སྐབས་དེ་དམ་འཛིན་བྱས་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ཡང་ད་ལྟ་ཤེས་པ་ཐ་མལ་པ་འདི་རིམ་པས་རིམ་པས་རིམ་པས་ཡར་རྒྱས་གཏོང་ཡག་གི་བསམ་བློ་བཏང་ནས་ཉིན་རེ་བཞིན་དུ་ཁ་འདོན་བྱེད་ཡག་གི་དམིགས་ཡུལ་འདི་ཡིན་པའི་སྐད་ཆ་རེད། འདུག་སེ་འགྲོ་བ་རེད་པ། ད་འགྲིག་གི་ཡོད་བསམ་པ་བསྡད་བསྡད་པ་ཅིག་གིས་འགྲིག་ཡག་མི་འདུག་ག་ཁོས་ཆོག་ཤེས་རུ་བྱས་བྱས་ད་འགྲིག་བསྡད་ཡོད་བསམ་པ་རུ་ཁོ་མིན་པ་བྱས་གང་ལྟར་ཅིག་ཡར་རྒྱས་བཏང་དཔེ་གལ་ཆེན་པོ་རེད། དེ་ད་དེ་རེད་དེ། ཨ་ནི་གསོ་བ་རིག་པའི་ད་ཁྱེད་རང་ཚོ་ད་གང་དུ་ཚོགས་པ་ད་མི་ཁྱེད་རང་དེ་ཚོགས་འདུ་རྗེས་ཚོགས་བྱས་ཡིན་པ་རེད་ལ། ད་དེའི་དུས་ཚོད་དང་བསྟུན་བྱས་ཨ་ནི་འདིར་བདེ་བ་བྱེད་རོགས་གྱིས། རྗེས་གནང་བྱེད་རོགས་གྱིས་འདུག་གསུངས། དེ་ག་ནང་བཞིན་ཆོས་ཞུ་བའི་ཁོངས་སུ་སློབ་ཕྲུག་འབོར་ཆེན་བཅར་ཡོད་པ་གཟིགས་ནས་མགོན་པོ་གང་ཉིད་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་དང་། བོད་པའི་ཆོས་དང་རིག་གཞུང་ཕྱུག་པོ་ག་ཚོད་ཡིན་མིན་སྐོར། དེ་བཞིན་བྱམས་བརྩེ་དང་བཟང་སྤྱོད་སྐོར་སོགས་ངོ་སྤྲོད་མཛད་ཡོད་པ་རེད། ཡང་འབའ་ཐང་ནས་ཡིན་པ་རྒྱ་ནག་གུང་ཁྲན་ཏང་ཡོན་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཁ་སང་གཟའ་ཉི་མའི་སྔ་དྲོ་རྒྱ་ནག་གི་རྒྱལ་ས་པེ་ཅིང་སྨན་ཁང་ཞིག་ཏུ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཡང་བྱུང་འདུག་གནས་ཚུལ་དེའི་ཐད་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་ནས་ཐུགས་གསོའི་གསུང་འཕྲིན་བསྩལ་འདུག་དམ་པ་ཁོང་དགུང་ལོ་92ལ་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་བདེ་འགྲོའི་རྟེན་བཟང་ཞིག་ཐོབ་པའི་ཐུགས་སྨོན་དང་། ཤུལ་ལུས་བཟའ་ཟླ་དང་བུ་ཕྲུག་བཅས་པར་གདུང་སེམས་མཉམ་སྐྱེད་མཛད་འདུག་ད་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་མཆོག་གིས་སྨན་བླའི་རྗེས་གནང་སྩལ་སྐབས་ཀྱང་། དམ་པ་ཁོང་ཐུགས་དྲན་གསོ་མཛད་བཞིན་ཁོང་ནི་གུང་ཁྲན་ཏང་མི་ངོ་མ་ཞིག་ཡིན་ཀྱང་། བོད་མི་རིགས་ཀྱི་ཐོག་ལ་ལར་ཞེན་ཤུགས་ཆེ་དང་རྣམ་དཔྱོད་ཡོད་མཁན་ཞིག་ཡིན་ཅེས་གསུངས་པ་མ་ཟད། མགོན་པོ་གང་ཉིད་མཆོག་ཕྱི་ལོ་1954ནས་55ལོར། པེ་ཅིང་གིས་གཙོས་གྲོང་ཁྱེར་ཁག་ཏུ་ཆིབས་བསྒྱུར་མཛད་སྐབས་དང་ལྷག་པར་དུ་གཙོ་འཛིན་མའོ་ཙེ་ཏུང་དང་མཇལ་འཕྲད་སྐབས་དམ་པ་ཁོང་གིས་གསུང་སྒྱུར་ཞུས་གནང་བ་སོགས་གསུང་བའི་དུམ་བུ་འདི་ཅིག་གཟིགས་རོགས་གནང་། ད་དེ་རེད་དེ། ད་ཁ་ས་རེད། འབའ་པ་ཕུན་ཚོགས་དབང་རྒྱལ། ད་གྲོངས་བྱས། ང་དེ་ཁ་ས་རང་ལན་འབྱོར་སོང་། བྱས་ནས་ད་དེར་དེ། ད་ཁོང་ཆ་བཞག་ན། ངས་ད་དངོས་གནས་དྲང་གནས་ཕྱི་ལོ་1951 52ནས་ད་ངོ་ཤེས་པ། དངོས་གནས་དྲང་གནས་ཀྱི་ད་བའི་མི་རིགས་ཀྱི་དཔའ་བོ་རེད། བྱས་ནས། ད་གང་ལྟར་ཡུན་རིང་པོ་ད་ཤི་བ་རེད། ད་ཞིབ་ཕྲ་ད་དུས་ཚོད་ཟིན་མི་འདུག་ལ་ནི་བཤད་དགོས་ཀྱི་མེད་པ་བྱས། ཅེས་གང་ལྟར་དངོས་གནས་དྲང་གནས་ད་སོ་སོའི་མི་ལྟ་གྲུབ་ཀྱི་ཐོག་ནས་མར་ཁེ་སི་ལྟ་གྲུབ་འཛིན་བསྡད་མཁན། དེ་དང་ཆབས་ཅིག་ད་སོ་སོའི་བོད་མི་རིགས་ཀྱི་ཅིག་རིག་གཞུང་བོད་མི་རིགས་ཀྱི་ལ་ཞེན་ཧ་ལས་པ་རེད། ད་བོད་མི་རིགས་ཀྱི་ལ་ཞེན་ཆེ་དྲགས་པའི་རྐྱེན་གྱིས་གཞུག་གུ་ཨ་ནི་བཙོན་ལ་འགྲོ་དགོས་ཡ་བྱུང་བ་རེད། གང་ལྟར་ཕུན་ཚོགས་དབང་རྒྱལ་གྱིས་མཚོན་པའི་ཁོང་ཚོ་ད་ཅིག་གུང་ཁྲན་ཏང་ཡོན་མང་པོ་ཅིག་ད་ངས་ངོ་ཤེས་པ་མང་པོ་ཅིག་ཡོད། ད་ཁོང་ཚོ་མང་ཆེ་དེ་ཨ་ནི་ལས་ཁུངས་ནས་མར་ཕྱི་ལོ་1957 དེ་བ་ནས་འགོ་ཚུགས་ནས་ཨ་ནི་ལས་ཁུངས་ནས་གནས་དབྱུང་བཏང་ཡ། ཨ་ནི་ཁ་ཤས་ཨ་ནི་བཟང་བཙོན་བྱས་བཞག་ཡ། དེ་འདྲ་བྱུང་སོང་བ། ད་ཕུན་ཚོགས་དབང་རྒྱལ་དངོས་གནས་དྲང་གནས་ཀྱི་བོད་ཀྱི་རྣམ་དཔྱོད་ཡོད་པ། ཨ་ནི་སྙིང་སྟོབས་ཡོད་པ། མི་རིགས་ཀྱི་ཞེན་ཁོག་ལྷག་བསམ་རྩེ་གཅིག་པ་དེ་འདྲ་ཞིག་རེད། ཆོས་ལ་དད་པ་ཡོད་མ་རེད། བྱས་ནས་ཆོས་ལ་དད་པ་ཡོད་མ་རེད་དེ། བོད་མི་རིགས་ཀྱི་བག་ཆགས་གོམས་གཤིས་དེ་ཤུགས་ཆེན་པོ་ཞིག་ཡོད་པ་ཞིག་རེད་ཤག་ངས་དཔེ་མཚོན་ཅིག་བཤད་པ་ཡིན་ན། ཉི་མ་གཅིག་ང་གཉིས་པེ་ཅིང་ལ་ཡ། ཨ་ནི་འོ་ད་དེ་དུས་པེ་ཅིང་ལ་ཡོད་དུས་ཙང་ནས་མའོ་ཙེ་ཏུང་ཚར་མང་པོ་ཞིག་མཇལ་རེད། ཨ་ནི་གང་ལྟར་དཔོན་རིགས་མང་པོ་ད་གི་དཔོན་རིགས་མང་པོ་ངས་དེ་དུས་ཐུག་ཡོད་རེད། ཙང་དེ་དུས་ཙང་ནས་སྐད་སྒྱུར་ཨ་ནི་ཕུན་ཚོགས་དབང་རྒྱལ་རྐང་རེད། ཙང་ཉི་མ་གཅིག་ང་གཉིས་སྐད་ཆ་རུ་བྱུང་། བྱས་ནས་ཨ་ནི་ཕུན་ཚོགས་དབང་རྒྱལ་ང་བལྟས་བྱས། ཨ་ནི་སྐུ་མདུན་ཁྱེད་རང་ སྔ་མོ་ཆུང་ཆུང་སྐབས་ལ་ཨེ་ནི་ནོར་བུ་གླིང་ག་ཚར་གཅིག་ཁོ་རང་གིས་ང་མཇལ་ཁ་ཅིག་མཐོང་མྱོང་། དེ་དུས་བཞུགས་ཁྲིའི་སྒང་དེ་ཆུང་ཆུང་ཞིག་འདུག་ད་ད་ལྟ་ད་དེ་འདྲ་ཞིག་གནང་བཞུགས་ཡོད་རེད། ཚིག་འདིའི་ཁ་ཐུག་དེ་གཅིག་ངུས་སོང་། བྱས་ཏེ་པའི་སྐད་རྒྱབ་ཅིང་ཧིན་དེ་ཡིན་ཧིན་དེ་ཡིན་ཟེར་ནས་པའི་སྐད་རྒྱབ་ནས་ཞེ་པོ་ཅིག་ངུས་སོང་། ང་ཚེ་བོར་བྱེད་བྱུང་ཡིན་ད་ཁ་ཁར་བསྡད་རྒྱུ་རེད་པ་ད། དེ་ལ་མི་རིགས་ཀྱི་ཞེན་ཁོག་པའི་གཏིང་གཏིང་དེ་ཡང་དད་པ་དང་དེ་རེད་ཕལ་རེད་དེ་ཕལ་ཆེར་རེད། ཞེ་པོ་ཅིག་རེད་ཤག་བྱས་ནས་ད་གང་ལྟར་ཚེ་སྟོད་ལ་བའི་གུང་ཁྲན་ཏང་ཡོན་བྱས་ནས་བའི་ཆོས་ལ་དད་པ་མེད་པ་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ནའི། ད་ཟླ་ཉིན་གཞེས་ཉིན་དུ་ཨ་ཅིག་ལ་ཁོ་རང་མི་གི་པེ་ཅིན་ནས་ང་ཡང་པར་ཅིག་བསྐུར་ཤག་ཨ་ནི་མོ་རང་པར་ཞིག་བྱས། ཨ་ནི་ལག་པ་དེ་ཁ་བཏགས་ཤིག་ཉར། ཨ་ནི་བས་ཁ་བཏགས་དེ་དཔྲལ་ཀོག་ལ་གཏུགས་ནས་བས་སྨོན་ལམ་ཞེ་པོ་ཅིག་བརྒྱབ་བསྡད་ཡ་ཅིག་སྙིང་རྗེ་ཨ་ཟེར། ད་གུང་ཁྲན་རྒས་ནས་ད་ནང་པ་ཆགས་པ་རེད་ད། དེ་འདྲས་མ་གཞི་མང་པོ་འདུག་ག་རྒྱ་རིགས་གུང་ཁྲན་ཏང་ཡོན་ཚོའི་གྲས་མང་པོ་ཅིག་གཏིང་ནས་ནང་པ་ཡིན་བསྡད་པ། ནང་པ་ལ་དགའ་པོ་ཞེ་པོ་བྱེད་མཁན་དེ་འདྲས་མང་པོ་ཞིག་འདུག་ག་བ་ས་ལ་ང་དེ་རྒྱ་མི་མང་པོ་ཐུག་གི་ཡོད་རེད། ད་དམག་དཔོན་ཟུར་པ་དེ་འདྲས་ནང་པ་ཡིན་སྲིད་འདུག་ཕྱི་ལ་ཕྱི་ད་དུང་ད་གུང་ཁྲན་ཏང་ཡོན་པའི་ག་སོག་རེད་པའི་གི་རྣམ་པར་དག་པ་སྦྱིན་པའི་ཁུལ་བྱས། སྔ་མོ་སོག་ཡུལ་ཕྱིན་པའི་ཁུལ་དུ་ང་དེ་བྱུང་ཨ། བོ་རེ་ཐུ་ད། ཨ་ནི་སོག་ཡུལ་ཕྱིན་པའི་ཁུལ་དུ་དུས་དམར་པོ་རེད། 79ལོ་ལ་ངས་དེ་གི་ལབ་ཡ་དེ། ཁོ་ཚོ་མི་སོག་པོའི་དཔོན་པོ་དེ་འདྲས་དང་། ཨ་ནི་དམག་མི་དེ་འདྲས་གཅིག་པོར་ཐུག་ན་ཨོ་ད་ཞྭ་མོ་ཕུད་ཕྱག་དབང་ཞུས་ཅེས་བྱིན་རྟེན་ཞིག་དང་སློང་། རོགས་པ་བྱོས་ན་བས་ཏོག་ཙི་དེ་ག་ཅིག་ད་ཟེར་བས། མིའི་འཇིགས་སྣང་གི་འོག་ལ་བསྡད་པ་ཡིན་ན་གཡོ་སྒྱུ་སླེབས་ཀྱི་འདུག་ག་སྐྱག་རྫུན་སླེབས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཁོ་གང་ལྟར་ཡིན་ནའི་འཇིགས་སྣང་བསྐུལ་ནས་ད་ཨ་ད་ལྟ་རྒྱ་ནག་གུང་ཁྲན་ཏང་གི་ད་འགོ་ཁྲིད་པ་རེད། གུང་ཁྲན་ཏང་ཡིན་གུང་ཁྲན་ཏང་ཡིན་པའི་སྐད་ཆ་རེད་དེ། གུང་ཁྲན་རེད་དེ་ད་ཁོ་གང་ལྟར་དེ་བས་ནོར་ཤག་དེ་ལེ་ནིན་གྱི་ནོར་རེད། ད་དེ་ཚང་མ་ནོར་མཁན་དེ་ལེ་ནིན་གྱི་ནོར་རེད། ཨེ་ནི་སི་ཏཱ་ལིན་མ་ཡིན་རང་ཡིན་རེད་བ། ཨེ་ནི་མའོ་ཙེ་ཏུང་ཕལ་ཆེར་འགོ་སྟོད་དེ་མ་ཕལ་ཆེར་ལྷག་བསམ་རྣམ་དག་ཡོད་རེད་ད། ད་ག་ནང་བཞིན་གྱི་ཅིག་ཀྲུའུ་ཏེ་ཟེར་ཡ་རོ། ཅིག་ག་འདི་ལིའུ་ཧྲའོ་ཆི་ཟེར་ཡ་དེ་ཚོ་གྲས་དངོས་གནས་དྲང་གནས་ཅིག་ཡོད་རེད། ཕ་འདི་ཧོས་དངོས་གནས་ཅིག་ཡོད་ད། སྒེར་སེམས་མེད་དེ་ངས་སྤྱི་པ་རང་བསམ་བཏང་དེ་ངས་ཅིག་ཨ་ནི་ག་ལེ་ག་ལེ་ག་ལེ་ལ་ད་དེ་ཨ་ནི་ད་དབང་གི་བས་ད་བས་དབང་གི་ག་ད་ཆང་གི་བས་ད་ར་བཟི་བ་ནང་བཞིན་རེད། ཨ་ནི་བས་ད་འཕྲོ་བརླག་ཕྱིན་པ་ད་དེ་ཙང་བ་དེ་འདྲ་ཡིན་དུས་ཕུན་ཚོགས་དབང་རྒྱལ་བ་དེ་འདྲ་ཅིག་རེད། དེ་ཙང་ད་གཞི་ནས་ཨ་ནི་འབའ་ནས། ད་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས་ཕུན་ཚོགས་དབང་རྒྱལ་གྱིས་མཚོན་པའི་ཁོ་ཚོ་འབའ་པ་མང་པོ་ཡོད། དངོས་གནས་དྲང་གནས་ད་ཅིག་སོ་སོའི་མི་རིགས་ཀྱི་དོན་དག་ལ་དངོས་གནས་དཀའ་ལས་རྒྱབ་མཁན་ཞེ་དྲག་རེད། ཨ་ནི་ཨ་མདོ་ཁུལ་ནས་ཁ་ཤས་ཡོད། ཕྱིས་སུ་ཨ་མདོ་མདོ་སྨད་བསྡད་པ་རེད། གཞན་སྐྱེས་ས་ཕལ་ཆེར་དཀར་མཛེས་རེད། བཀྲ་ཤིས་བཀྲུ་ཤིས་ངས་ངོ་ཤེས། ད་གྲོངས་ཚར་བ་ཚོ་ཞེ་དྲག་ཡོད་རེད། མི་རིགས་ཀྱི་ལྟ་བ་ཞེ་དྲག་ཡག་པོ་རེད་ཁོང་ཚོ། ད་དེ་ནས་ཨ་ད་འབའ་པ་ཨ་ད་ལྷག་བསྡད་པ་ཅིག་ཡང་གླིང་རྡོ་རྗེ་ད་ཨ་ད་ལྷག་བསྡད་ཡོད་རེད། གཞན་ཕུན་ཚོགས་དབང་རྒྱལ་ཅིག་ཐུག་མི་ཡོང་ངམ་བསམ་པའི་རེ་བ་རུ་ཅིག་ཡོད། སྐབས་ཅིག་ཕུན་ཚོགས་དབང་རྒྱལ་ཕྱི་རྒྱལ་སླེབས་ཀྱི་ཁ་ཐུག་དེ་ངས་ཁ་པར་ཞིག་བཏང་ཡིན། ལམ་སང་ང་གཉིས་སྐད་ངོ་ཤེས་སོང་། ངས་ཕུན་ཚོགས་དབང་རྒྱལ་ལ་བསྙད་བརྐོས་བྱས། ད་སྤྱི་ཚོགས་རིང་ལུགས་དེ་ག་རེ་བྱས་སོང་ཟེར་ལབ་ཡིན། ཨེ་ནི་ཧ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 ་ས་ས་ཅིག་གི་ལན་རྒྱག་གི་མི་འདུག་བྱས་ཙང་དེ་འདྲ་རེད། བྱས་ཙང་ད་དེ་འདས་པོ་དེའི་དོན་དག་ལ་ཨེ་ནི་ང་རང་ཚང་མ་ལོ་སྨོན་ལམ་རྒྱབ་རོགས་གྱིས་ཟེར་ཡིན། དེ་ཙམ་དུ་མ་ཟད་པའི་ད་བོད་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཀྱི་བསྟན་པ། མི་རིགས་ཀྱི་ཐོབ་ཐང་ཅིག་དེ་འདྲའི་གི་དོན་དག་ལ་ཡ་ད་དཀའ་ལས་བརྒྱབ་ནས་ད་འདས་གྲོངས་ཕྱིན་པ་ཡི་ད་རང་ལུས་མེར་སྲེག་གཏོང་མཁན་གྱིས་མཚོན་པའི་འདས་གྲོངས་ཕྱིན་པ་ཡི་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་ད་ག་ནང་བཞིན་ད་གསོན་ནས་བསྡད་བསྡད་པའི་ནང་ལ་ཅིག་ནད་གཅོང་ད་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་ཡོད་རེད། ཙང་ད་ཚང་མ་ལོག་ཆེད་དུ་སྨོན་ལམ་ཡག་པོ་ཞིག་བརྒྱབ། ཤེས་སོང་ཨ། གཞན་ནི་ང་ཚོ་བྱ་གལ་མི་འདུག་ཨ། ད་འདུག་སེ་རེད། སྨོན་ལམ་ཡག་པོ་ཞིག་བརྒྱབ། འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་ཕྱི་ལོ་1930འི་ནང་བོད་ཀྱི་གུང་ཁྲན་ཏང་གི་ཚོགས་པ་གསར་འཛུགས་གནང་བར་ཕྱིས་སུ་རྒྱ་ནག་གུང་ཁྲན་ཏང་དང་ཟླ་སྒྲིལ་བཏང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དམ་པ་ཁོང་གི་རྗེས་ཤུལ་ནང་མི་སྤུན་མཆེད་ཚོར་སྙིང་ཐག་པ་ནས་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཞུས་གནང་འདུག་དམ་པ་ཁོང་ནི་ཕྱི་ལོ་1922ལོར་བོད་ཤར་ཕྱོགས་ཁམས་འབའ་ཐང་དུ་འཁྲུངས་ཤིང་། བོད་རིགས་རྣམས་ལ་མི་རིགས་ས་གནས་རང་སྐྱོང་གི་ཐོབ་ཐང་སྤྲོད་ཆེད། ཆིངས་ཡིག་དོན་ཚན་17ཟེར་བ་འཇོག་མཁན་གྱི་འགན་འཁུར་བ་གཙོ་གྲས་ཤིག་ཡིན་པ་མ་ཟད། ཕྱི་ལོ་1954ནས་25ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཏུ་འཚམས་གཟིགས་སྐབས། གཙོ་འཛིན་མའོ་ཙེ་ཏུང་དང་མཇལ་འཕྲད་མཛད་སྐབས་གསུང་སྒྱུར་གྱི་འགན་འཁུར་ཞུས་གནང་ཡོད་པ་རེད། ཕྱི་ལོ་1960ལོར་རྒྱ་ནག་གཞུང་གིས་ཁོང་ལ་བོད་རིགས་ཀྱི་རྒྱལ་ཞེན་གོང་འཕེལ་གཏོང་རྒྱུར་བརྒྱུད་སྐུལ་བྱས་པར་བསྙད་དེ་ལོ་ངོ་18རིང་བཙོན་འཇུག་བྱས་ཡོད་པ་རེད། ཕྱི་ལོ་1979ནས་85བར་རྒྱ་གར་ནས་བོད་མིའི་སྐུ་ཚབ་ཕེབས་མཁན་ཚོ་དང་མཇལ་འཕྲད་གནང་བ་མ་ཟད། ཉེ་ལམ་ཁོང་གི་རྩོམ་ཡིག་ནང་རྒྱ་ནག་ཏུ་ཞི་བདེ་བརྟན་ལྷིང་ཡོང་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་རེ་འདུན་ཡང་བཏོན་ཡོད་པ་རེད། བོད་མདོ་སྨད་མཛོད་དགེ་རྫོང་གི་བོད་མི་བཀྲ་ཤིས་རབ་བརྟན་དང་ཀན་ལྷོ་ཁུལ་བསང་ཆུ་རྫོང་གི་དོན་གྲུབ་རྒྱ་མཚོ་ཞུ་བ་གཉིས་ཉེ་ལམ་རྒྱ་ནག་གཞུང་གི་བཙོན་ཁང་ནས་བཙོན་གྲོལ་ཐོབ་ཡོད་སྐོར་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་ཡོད་པ་རེད། བཀྲ་ཤིས་རབ་བརྟན་སྨྱུག་མིང་ལ་ཐེའུ་རང་ཞུ་བ་ཁ་ཉིན་གཟའ་སྤེན་པའི་ཉིན་སི་ཁྲོན་མེན་དབྱང་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་འདུག་ཁོང་དེ་སྔ་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་དུས་དེབ་ཤར་དུང་རི་ཞེས་པའི་རྩོམ་སྒྲིག་པ་ཡིན་པ་མ་ཟད། ཁོང་གིས་བྲིས་པའི་ཁྲག་ཡིག་ཞེས་པ་འགྲེམས་སྤེལ་བྱས་པར་དྲི་རྩད་ཀྱིས་འཛིན་བཟུང་བྱས་ཡོད་པ་རེད། ཐེའུ་རང་ངམ་བཀྲ་ཤིས་རབ་བརྟན་ལགས་དེ་སྔ་ཕྱི་ལོ་2009ལོར་མཐོ་རིམ་སློབ་གྲྭར་འགྲིམ་བཞིན་པའི་སྐབས་སུ་གར་སོང་ཆ་མེད་དུ་གྱུར་རྗེས། ལོ་གཅིག་ཙམ་གྱི་རྗེས་སུ་འབར་ཁམས་ཀྱི་བཀག་ཉར་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། ཕྱིས་སུ་ཕྱི་ལོ་2011ལོར་རྔ་པ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་རྒྱལ་ཁབ་ཁ་བྲལ་བའི་ཉེས་འཛུགས་འོག་ལོ་4བཙོན་ཁང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཀན་ལྷོ་བསང་ཆུ་རྫོང་གི་དོན་གྲུབ་རྒྱ་མཚོ་ལགས་ཀྱང་བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ལན་གྲུ་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་འདུག་ཁོང་གིས་དེ་སྔ་བླ་སྲོག་ཞེས་པའི་དུས་དེབ་ཞིག་རྩོམ་སྒྲིག་བྱས་པ་དེ་རྒྱལ་ཁབ་ཁ་བྲལ་བ་ཡིན་ཚུལ་བཤད་དེ་འཛིན་བཟུང་བྱས་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆེན་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2441བོད་ཟླ་2པའི་ཚེས་2དང་སྤྱི་ཟླ་4པའི་ཚེས་1རེས་གཟའ་མིག་དམར། འབྱུང་འཕྲོད་མེ་ཆུ། ཉིན་འདིའི་ཚེས་ཆ་བཞིན་པའི་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་བརྩམས་མི་ཉན། ལྷག་པར་དུ་ཚོང་དང་འབྲེལ་བའི་ལས་རིགས་རྣམས་ངེས་པར་དུ་འཛེམ་དགོས། ཡང་ཆུ་ཚགས་ཀྱི་ཉིན་མོ་ཡིན་པས་ཕྱོགས་བསྐྱོད་ལ་ངེས་པའི་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་ཕྱོགས་བསྐྱོད་ངེས་པར་དུ་གནང་དགོས་ཚེ། འདིའི་ཟློག་ཐབས་སུ་ནང་ནས་མ་ཐོན་གོང་ལ་ཇ་ཚགས་ནང་ཆུ་བཙགས་པའི་གཏོར་དཔྱད་བྱས་ན་འདིས་ངེས་པར་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།